ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་རྒྱུ་ཟེར་དུས་ཙམ་པ་ད། ཆུ་ཚོད་1-2་ཙམ་གྱི་སྔོན་ལ་ད་དམིགས་བསལ་གྱི་ཛ་དྲག་གི་གནས་ཚུལ་ཅིག་ཐོན་བསྡད་པ་རེད་འདུག་ད་དེ་ག་རེ་རེད་ཟེར་དུས་ཙམ་པ། ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་ད་དམག་འཁྲུག་མཚམས་འཇོག་ཞི་འགྲིག་གྲོས་འཆར་དེ་གྱིས་འགྲུབ་ལ་ཉེ་བའི་གི་རེ་བ་ཆེན་པོ་ཡོད་བསྡད་པའི་གི་དེ་འདྲ་གི་སྐབས་མཚམས་ནས། ད་ཡུ་ཁུ་རེན་གྱི་ཨ་ནི་ར་ཤི་ཡ་གི་སྲིད་འཛིན་ཝ་ལ་ཏི་མིར་ཕུ་ཊིན་ཟེར་འདིའི་གི་གཞུང་འབྲེལ་གྱི་སྡོད་ས་དེ་འདྲ་གི་ཐོག་ལ་ཨ་ནི་དྲག་རྒོལ། འཕུར་གྲུ་གི་དྲག་རྒོལ་དྲག་མོ་ཞིག་བྱུང་བའི་གི་དེ་འདྲ་གི་ར་ཤི་ཡ་གི་སྐྱོན་བརྗོད་ཆེན་པོ་ཅིག་བྱས་ཡོད་པ་ཟེར་གི་རེད་བ། ད་གང་ལྟར་དེ་འདྲ་གི་གནས་ཚུལ་ཛ་དྲག་ཅིག་ཆགས་བསྡད་པ་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་12་ཀྱི་ཚེས་པ་29་ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན་གོང་ཞུས་ལྟར། ད་ད་ལྟ་ར་ཤི་ཡ་གི་བཤད་སྲོལ་བྱས་པ་ཡིན་ན། ཨ་ནི་ཕུ་ཊིན་གྱི་ད་གཞུང་འབྲེལ་གྱི་སྡོད་ས་དེ་འདྲ་ཅིག་གི་ཐོག་ལ་ཡུ་ཁུ་རེན་གྱི་འཕུར་གྲུ་གི་དྲག་རྒོལ་ཆེན་པོ་ཅིག་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་ཤག་ད་དེ་འདྲ་ཡིན་ན་ཛེ་ལན་སི་ཀི་དང་ཌོ་ནལ་ཊམ་ཕུ་གཉིས་ད་ཀྱི་ཞི་འགྲིག་ཡོང་ལ་ཉེ་བའི་གི་བྱས་བསྡད་པའི་གི་རེ་བ་ཆེན་པོ་ཡོད་བསྡད་པའི་ད་དེ་འདྲ་གི་སྐབས་མཚམས་ལ་ཨ་ནི་ཀྱི་ར་ཤི་ཡ་གི་ད་སྐྱོན་བརྗོད་དེ་འདྲ་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ད་ཕུ་ཊིན་གྱི་སྡོད་གནས་ལ་དྲག་རྒོལ་བྱས་བྱུང་ཚུལ་དེ་འདྲ་བཤད་བསྡད་པ་ཟེར་གི་རེད་བ། ད་དེ་འདྲ་ཡིན་ན་ག་ནང་རེད་འདུག་ཟེར་དུས་ཙམ་པ་ད་ལྟ་ར་ཤི་ཡ་གི་རྒྱལ་ས་མོ་སི་ཀོ་དང་དེ་བཞིན་གྱི་ཁོ་རང་ཚོ་ནང་ད་རྒྱལ་ཁབ་གྲོང་ཁྱེར་ཧ་ཅང་གི་གནད་འགག་ཆེན་པོ་ཡིན་བསྡད་པའི་གི་སེན་ཊི་པི་ཊར་སི་བྷག་ལོ་ཉ་དེ་གཉིས་བར་དུ་ལ་ཡོད་པ། ལྷག་པར་དུ་ཨ་ནི་ཀྱི་ར་ཤི་ཡ་གི་རྒྱལ་ས་མོ་སི་ཀོ་ནས་བརྩིས་ན་སྤྱི་ལེ་400་ཙམ་མཚམས་ལ་ཡོད་པའི་གི་ཨ་ནི་ས་ཁུལ་དེ་གི་མིང་ལ་ནོ་བོ་གོ་རོ་ཌི་ལབ་གི་འདུག་ཨ་ནི་དེའི་ནང་ལོགས་ལ་ད་ལྟ་ཕུ་ཊིན་གྱི་གཞུང་འབྲེལ་གྱི་སྡོད་གནས་ཅིག་ཡོད་པ་དེ་འདྲ་ཅིག་བཤད་གི་འདུག་ད་དེའི་ཐོག་ལ་ཨ་ནི་ཀྱི་འཕུར་གྲུ་གི་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་བཤད་སྲོལ་བྱས་པ་ཡིན་ན་ཨ་ནི་ད་ལྟ་ར་ཤི་ཡ་གི་ད་ཕྱི་སྲིད་བློན་ཆེན་སར་གེ་ལ་རོབ་ལབ་ཡ་འདི་གིས་ཨ་ནི་ད་རེས་པུ་ཊིན་གྱི་སྡོད་གནས་ཐོག་ལ་ད་འཕུར་གྲུ་91་ཙམ་ཨ་ནི་ཀྱི་བརྒྱབ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ཡིན་པ་ཡིན་ནའི་ཁོ་གིས་ཅི་བཤད་ཡོད་འདུག་ཟེར་དུས་ཙམ་པ་འཕུར་གྲུ་གཅིག་ཀྱང་ཨ་ནི་ཀྱི་པུ་ཊིན་གྱི་ཁང་པ་ལ་བརྒྱབ་ཐུབ་མེད་པ། ད་དྲག་རྒོལ་བྱེད་རྒྱུ་འདི་ནང་ལ་བཤད་རེད་དེ། ཡིན་པ་ཡིན་ནའི་པུ་ཊིན་གྱི་སྡོད་གནས་ལ་འཕུར་གྲུ་གཅིག་ཡང་ཨ་ནི་ཀྱི་ཐེབས་མེད་པ། རྒྱུ་མཚན་ག་རེ་ཟེར་དུས་ཙམ་པ་འཕུར་གྲུ་དེ་ཚོ་ཚང་མ་ར་ཤི་ཡ་གི་གནམ་དམག་སྲུང་སྐྱོབ་ཚན་པ་གི་ངོས་ནས་ཨ་ནི་ཀྱི་དེ་ནང་ལ་མ་འབྱོར་བའི་སྔོན་ནས་ཨ་ནི་ཀྱི་ཤེས་རྟོགས་བྱུང་ནས་ཚང་མ་ནུས་མེད་ཡང་ན་མགོ་སྐོར་གཏོང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་རེད་འདུག་ཡིན་པ་ཡིན་ནའི་ད་རེས་ར་ཤི་ཡ་གི་བཤད་རྒྱུ་དེ་པུ་ཊིན་གྱི་ཨ་ནི་ཀྱི་སྡོད་གནས་ཀྱི་ཐོག་ལ་ཡུ་ཁུ་རེན་གྱི་འཕུར་གྲུ་གི་དྲག་རྒོལ་བྱས་སོང་ཟེར་རྒྱུ་འདི་ད་གཙོ་བོ་དེ་འདྲ་ཡིན་ན་ཡུ་ཁུ་རེན་གྱི་ཧ་ལས་པ་གི་རྒྱང་ཐག་རིང་པོ་འགྲོ་ཐུབ་མཁན་གྱི་ད་འཕུར་གྲུ་ཟེར་གི་རེད་བ། ལོང་རེན་ཇི་དེ་ཚོ་གི་རིགས་ཡིན་པ་བཤད་བསྡད་ཀྱི་འདུག་སྟེ། ཨ་ནི་ཀྱི་དམིགས་བསལ་གྱི་ཁོ་རང་ཚོ་གི་དཔང་རྟགས་གསལ་པོ་གང་ཡང་མེད་པ་ད་རྦད་དེ་སྐྱོན་འཛུགས་ཆེན་པོ་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་རེད་འདུག་ད་དེ་དང་འབྲེལ་བའི་གི་ཨ་ནི་ཀྱི་ཡུ་ཁུ་རེན་གྱི་ད་ལྟ་སྲིད་འཛིན་ཛེ་ལན་སི་ཀི་གིས་ག་རེ་ལབ་འདུག་ཟེར་ཙམ་པ། ཨ་ནི་དེ་འདྲ་ཡིན་ན་ཨ་ནི་ཀྱི་ཡོངས་སུ་རྫོགས་པ་སྐྱག་རྫུན་དང་ཨ་ནི་ཀྱི་གནས་ཚུལ་མ་ཡིན་པ་ཅིག་ཚུར་རྫུན་སྒྲིག་བྱས་ནས་དེ་འདྲ་བཟོ་བསྡད་ཀྱི་ཡོད་པ། དེ་གི་རྒྱབ་ལོགས་ལ་ཁོ་རང་ཚོ་གིས་མུ་མཐུད་ནས་དམག་རྒྱབ་བསམ་ཡ་དང་ཨ་ནི་ཀྱི་ཁིབ་ད་ལྟ་ཁོ་རང་ཚོ་གི་གྲོང་ཁྱེར་ནང་ལོགས་ལ་དྲག་རྒོལ་ཆེན་པོ་བྱས་བསམ་པའི་གི་དེ་འདྲའི་གི་དགོས་པ་རྒྱུ་མཚན་ལ་བརྟེན་ནས་ཨ་ནི་དེ་ཚོ་ཚང་མ་རྫུན་སྒྲིག་བྱས་བཞག་རྒྱུ་རེད་མ་གཏོགས་པའི་གི་ཡུ་ཁུ་རེན་གྱི་ངོས་ནས་འཕུར་གྲུ་དེ་འདྲའི་དྲག་རྒོལ་བྱེད་ཡག་ཅིག་རྩ་བ་ཉིད་ནས་མེད་ཟེར་ཡ་ཅིག་ཡོད་རེད་མ། ད་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད་འདུག་ཡིན་པ་ཡིན་ནའི་ད་དེ་ལ་མ་ལྟོས་པ་ར་ཤི་ཡ་གིས་ཅི་ལབ་འདུག་ཟེར་ཙམ་པ་ད་ད་རེས་ཀྱི་འཕུར་གྲུ་གི་ཅི་ཟེར་གི་རོགས་ཅིག་དྲག་རྒོལ་ཆེན་པོ་འདི་འདྲ་ཅིག་བྱུང་དུས་སྟབས་ལེགས་པ་ཅིག་ལ་ཁོ་རང་ཚོ་གནམ་དམག་སྲུང་སྐྱོབ་ཚན་པ་གི་ད་འཕུར་གྲུ་ཚང་མ་མར་གཏོར་ཚར་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་བཤད་བསྡད་ཀྱི་འདུག་དེ་ཡིན་ཙམ་པ་ད་དེ་འདྲའི་རྒྱུ་མཚན་བརྟེན་ནས་ཁོ་གཉིས་བར་དུ་ད་ལྟ་འགྲོ་བཞིན་པའི་མི་དགུ་དོ་ད་རེ་བ་ཆེན་པོ་ཡོད་སྲིད་པའི་གི་ད་ཁོ་གཉིས་བར་དུ་གི་ཞི་འགྲིག་གི་གྲོས་འཆར་ཞབས་ཕྱི་ཞུས་པའི་གི་ད་གྲོས་འཆར་དེ་འདྲ་ཡིན་ན་ཕལ་ཆེར་མཐའ་མ་ཡིན་སྲིད་པའི་གི་དེ་འདྲ་གི་རེ་བ་བྱེད་བསྡད་ཀྱི་འདུག་བ། ད་ཨ་མི་རི་ཀ་དང་ཡུ་ཁུ་རེན་གཉིས་ཀྱི་ངོས་ནས་ཡིན་ན། ཡིན་པ་ཡིན་ནའི་ད་ར་ཤི་ཡ་གི་ཨ་ནི་ད་དེ་འདྲ་གི་ཡུ་ཁུ་རེན་གྱི་ཅིག་དྲག་ཤོས་པ་གི་དྲག་རྒོལ་ནང་བཞིན་གི་པུ་ཊིན་གྱི་སྡོད་གནས་ལ་འདི་འདྲ་གི་ཞི་འགྲིག་འགྲོ་བསྡད་པ་ལ་མ་ལྟོས་པ་དྲག་རྒོལ་བྱེད་ཀྱི་དེ་འདྲ་ཡིན་ན་ཧ་ལས་པ་གི་བརྩི་བཀུར་མེད་པའི་གི་ཡང་ན་དྲག་ཤོས་པ་གི་བྱ་བ་བྱེད་སྟངས་ཅིག་མ་གཏོགས་གཞན་པ་གང་ཡང་མིན་དུས། ད་ལྟ་འགྲོ་བཞིན་པའི་གི་ཨ་ནི་ཅིག་ཞབས་ཕྱི་གི་གྲོས་འཆར་དེ་ལ་ཁོ་རང་ཚོ་གི་བསམ་བློ་གཏོང་རྒྱུ་མ་ཟད་པའི་གི་ཨ་ནི་ད་ལྟ་འགྲོ་བཞིན་པའི་གི་གྲོས་མོལ་འདི་ལ་ཡིན་ན་ཨ་ནི་འགྱུར་བ་ཡིན་འགྲོ་སྲིད་ཚུལ་གི་ད་གང་ལྟར་སྐད་ཆ་དེ་འདྲ་བཤད་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་ཡིན་པ་ཡིན་ནའི་ཡུ་ཁུ་རེན་གྱི་ཡིན་ན་མཐའ་གཅིག་ཏུ་དེ་ལ་ཨ་ནི་ཅིག་ཁས་ལེན་མ་བྱས་པ་མ་ཟད་པའི་གི་དེའི་ཨ་ནི་ཅིག་ཡུ་ཁུ་རེན་གྱི་ཐོག་ལ་ཞྭ་མོ་གཡོག་རྒྱུ་གི་ར་ཤི་ཡ་གི་རྫུན་བཟོ་བྱས་པའི་གི་གནས་ཚུལ་ཅིག་ཡིན་པ། དེ་དང་མཉམ་དུ་ལས་ཁོ་རང་གི་རྒྱལ་སྤྱི་གི་ད་དམིགས་བསལ་གྱི་དེ་འདྲ་གི་གནད་དོན་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་སྒྲིག་འཛུགས་དེ་འདྲ་གི་ངེས་པར་དུ་དེ་ལ་ཞིབ་འཇུག་བྱས་ནས་རྒྱབ་རྩ་བྱས་པའི་གི་ཐོག་ནས་ཨ་ནི་ཅིག་གནས་ཚུལ་ད་ག་རེ་ཡིན་དངོས་ཡོད་གནས་སྟངས་དེ་དངོས་གནས་དྲང་གནས་ཀྱི་ཚུར་ཤེས་ས་བྱེད་ཐུབ་ཡ་ལ་དེ་འདྲ་གི་རེ་བ་ཆེན་པོ་ཡོད་ཟེར་གི་ཡུ་ཁུ་རེན་གྱི་ངོས་ནས་དེ་འདྲ་ཅིག་བཤད་ཡག་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་འདུག་ད་དེ་འདྲ་གི་གནས་ཚུལ་ཐོན་ཡོང་དུས་ལམ་སང་ཨ་ནི་ཅིག་ར་ཤི་ཡ་གི་ཆི་ཟེར་གི་པོ་ཅིག་ད་ཨ་མི་རི་ཀ་གི་དམིགས་བསལ་གི་ཁོ་རང་ཚོ་གི་ད་རྒྱ་འབྲེལ་གི་དེ་འདྲ་གི་ལས་ཁུངས་ཡོད་ལེ་མ་རེད། དེ་འདྲ་གི་ཐོག་ནས་ཁ་པར་གཏོང་ནས་གནས་ཚུལ་དེ་འདྲ་བཤད་དགོས་སོང་། དཔལ་ལྡན་ཌོ་ནལ་ཊམ་ཕུ་ཧང་སང་ཨ་ནི་ཅིག་ཁོང་ཁྲོ་དྲག་པོ་ལངས་ནས། ཨ་ནི་ད་ལྟ་ཨ་མི་རི་ཀ་གི་ཅིག་ཛེ་ལན་སི་ཀི་གི་སྒྲིག་འཛུགས་འདི་སྐོར་ལ་ལངས་ཕྱོགས་ཅིག་འགྲོ་བསྡད་ཀྱི་ཡོད་རེད་བ། ད་ཞི་འགྲིག་ཡོང་རྒྱུ་དང་དེ་འདྲ་གི་ཐོག་ནས་དེ་ཡིན་དུས་དེ་ཡས་ཨ་ནི་ཅིག་བརྗེ་པོ་བརྗེ་སྲིད་པའི་གི་དེ་འདྲ་གི་གནས་སྟངས་རེད་ཟེར་ཡག་གི་གང་ལྟར་དེ་འདྲ་གི་སྐད་ཆ་བྱུང་ཡོད་པའི་གི་གནས་ཚུལ་ཅིག་ཐོན་བསྡད་པ་ཅིག་རེད་འདུག་ཡིན་པ་ཡིན་ནས་ད་ལྟ་བཤད་ཡོང་ནས་ལྟ་བ་ཡིན་ན་དེའི་ར་ཤི་ཡ་གི་སྐད་ཆ་བཤད་རྒྱུ་དེ་བདེན་པ་རེད་དང་། ཨ་ནི་ཅིག་རེད་རྫུན་མ་རེད་ཟེར་ཙམ་པ་དེ་ལ་ད་རུང་ཡིན་ན་དོགས་གནད་ཆེན་པོ་ཅིག་དྲི་བ་ཆེན་པོ་ཅིག་རེད་མ་གཏོགས་པའི་དེ་ལ་ཨ་ནི་ཅིག་དངོས་གནས་དྲང་གནས་ཀྱི་ཅིག་ཆི་ཟེར་གི་རེད་གོ་ད་དཔང་རྟགས་ར་སྤྲོད་གསལ་པོ་དེ་འདྲ་ཡོད་པའི་ཐོག་ནས་གནས་སྟངས་ཅིག་མ་ཡིན་པ། གཞན་པ་གཅིག་འདྲ་ཡིན་ན་ཡུ་ཁུ་རེན་གྱི་མཐའ་གཅིག་ཏུ་དེ་ཁོ་རང་ར་ཤི་ཡ་གི་དེ་འདྲ་གི་གནས་ཚུལ་སྤེལ་བ་དང་ལམ་སང་ཡུ་ཁུ་རེན་གྱི་ངོས་ནས་དེ་ལ་ལན་བརྒྱབ་ནས་ཨ་ནི་ཅིག་དེ་མ་ཡིན་ཚུལ་གྱི་དགག་པ་ཆེན་པོ་རྒྱག་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཅིག་རེད་འདུག་དེ་ཧ་ཅང་གི་ཛ་དྲག་ཆེན་པོ་གཙོ་བོ་དེ་འདྲ་ཡིན་ན་ད་ལྟ་ཁོ་གཉིས་བར་གྱི་དམག་འཁྲུག་ཞི་འགྲིག་དེ་ཅིག་འགྲིག་ལ་ཉེ་བའི་གི་དེ་འདྲ་གི་རེ་བ་ཆེན་པོ་ཅིག་བྱས་བསྡད་ཀྱི་ཡོད་རེད་དེ། ཡིན་པ་ཡིན་ད་ཧོ་ཐུ་གང་ལ་སྐད་མཚམས་འདི་འདྲ་ནས་གནད་དོན་དེ་འདྲ་བྱུང་རྒྱུ་ཡིན་ན་ད་ཧ་ལས་པ་གི་ཚབས་ཆེན་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་རེད་བསྡད་པའི་གི་གནས་ཚུལ་འདུག་དེ་ཡིན་ཙང་པ་ད་དེ་དང་འབྲེལ་བའི་གི་བཤད་རྒྱུ་ཤེས་མཁན་འགའ་གི་ལྟ་ཚུལ་རྟོགས་བཞག་ན་རེད། དེ་ནས་རང་ཉིད་ཀྱི་བསམ་བློ་གཏོང་ཚུལ་གྱི་ཐོག་ནས་བཤད་རྒྱབ་པ་ཡིན་ན་ད་ར་ཤི་ཡ་གི་དེ་འདྲ་ཟེར་དགོས་ཡ་དེ་དགོས་པ་རྒྱུ་མཚན་ག་བ་ཅིག་ལ་ཐུག་ཡོད་རེད་ཟེར་ཡོང་དུས་ཙམ་པ་ད་དེ་ཅི་ཞིག་ན་བདེན་པ་ཡིན་སྲིད་པ་རེད། ཅི་ཞིག་ན་བདེན་པ་ཡིན་མི་སྲིད་པ་རེད་ཟེར་ཡ་བརྗོད་རེད་པ། གང་ལྟར་དེ་འདྲ་གི་དོགས་གཞི་ཆེན་པོ་ཅིག་ཡོད་འདུག་ད་དེ་མིན་པའི་གི་དབང་དུ་བཏང་བ་ཡིན་ན་དེ་ར་ཤི་ཡ་གི་དེ་འདྲའི་ལོག་དགོས་ཡ་དེ་རྒྱུ་མཚན་ཆེ་ཟེར་དུས་ཙམ་པ་ད་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕུ་དང་ཛེ་ལན་སི་ཀི་གཉིས་ཐུག་ཚར་ཟེར་ད་ཞི་འགྲིག་དེ་ཧ་ལམ་མ་སོང་ན་ད་ཅིག་ཕལ་ཆེར་འགྲིག་ལ་ཉེ་བའི་གི་དེ་འདྲ་གི་གནས་ཚུལ་བཤད་ཡོང་དུས། ད་དེ་ལ་ཨ་ནི་ཅིག་ར་ཤི་ཡ་མཐའ་གཅིག་ཏུ་འདོད་པ་མེད་པའི་གི་ཐོག་ནས་དེའི་ཁ་གཡར་ས་གི་ཆེད་དུ་ཨ་ནི་ཁོ་རང་ཚོ་གི་གཞི་མེད་ཀྱི་སྐྱོན་བརྗོད་དེ་འདྲ་ཅིག་ད་ཡུ་ཁུ་རེན་གྱི་ཐོག་ལ་བྱས་ནས་ད་དེའི་གཞི་མེད་ཀྱི་ཁོ་རང་ཚོ་གི་སྐྱོན་བརྗོད་བྱེད་དགོས་ན་སྐྱོན་བརྗོད་ཆེན་པོ་ཅིག་མེད་པ་ཡིན་ན་ད་ཞི་འགྲིག་གི་ཞབས་ཀྱི་གྲོས་འཆར་དེ་བཀག་ཐུབ་ཀྱི་མེད་པ། ད་དེ་འདྲ་ཅིག་རེད་ཡོང་དུས་དེའི་རང་བཞིན་གྱི་གཞི་མེད་ཀྱི་སྐྱོན་འཛུགས་འདི་ཁོ་ན་ཨ་ནི་ཁོ་གཉིས་བར་གྱི་ཞི་འགྲིག་དེ་འདོད་མོས་མེད་པ་ཁ་ཐུག་ལོག་ན་ད་མི་འགྲིག་པའི་གི་རྣམ་པ་ཆེན་པོ་ཅིག་ཐོན་ཡོང་དུས་ད་དེའི་གཡོག་ཡག་གི་ཆེད་དུ་ཨ་ནི་དེ་འདྲ་ཅིག་ར་ཤི་ཡ་གི་གཞི་མེད་ཀྱི་སྐྱོན་འཛུགས་བྱས་བསྡད་པའི་གི་དེ་འདྲ་གི་བཤད་བསྡད་པའི་གི་གནས་ཚུལ་ཅིག་ཆགས་བསྡད་པ་རེད། དེ་ནས་དེ་དང་མཉམ་དུ་ད་ཡུ་ཁུ་རེན་གྱིས་བཤད་བསྡད་རྒྱུ་དེ་བདེན་པ་རེད་དང་མ་རེད་ག་ཟེར་ནས་བཤད་ཡོང་དུས་ཙམ་པ་ཡུ་ཁུ་རེན་གྱིས་བཤད་རྒྱུ་དེ་ལ་བདེན་ཤས་ཆེ་བ་ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཡོད་རེད་ཟེར་ན་མི་འགྲིག་གི་མེད་བསྡད་པའི་རྒྱུ་མཚན་ག་རེ་བྱས་ནས་རེད་ཟེར་དུས་ཙམ་པ་ཨ་ནི་ཅིག་ཡུ་ཁུ་རེན་འདྲ་ཡིན་ན་ད་དམག་འཁྲུག་མཇུག་སྒྲིལ་ཡག་གི་ཆེད་དུ་ཧ་ལས་པ་གི་བློས་གཏོང་ཆེན་པོ་མང་པོ་བྱས་ཚར་རེད། ལྷག་པར་དུ་བྱང་ཆིངས་སྒྲིག་འཛུགས་ནང་མཉམ་ཞུགས་བྱེད་རྒྱུ་འདི་ཕྱིར་འཐེན་བྱས་པ་མ་ཟད་པའི་གི་ཨ་ནི་ཅིག་ཁོ་རང་ཚོ་གི་དམག་མི་ཡིན་ན་རྦད་དེ་ས་ཐོག་ནས་ཚུར་ཕྱིར་འཐེན་བྱེད་རྒྱུ། གལ་སྲིད་ར་ཤི་ཡ་གི་དེ་འདྲའི་ཕར་བྱས་ནས་ཀྱི་ས་ཆ་དེ་ད་དམིགས་བསལ་གྱི་དམག་མི་མེད་པའི་གི་ས་ཁུལ་ཅིག་ལ་ཡོད་པ་ཡིན་ན་ཟེར་གི་རེད་བ། ད་གང་ལྟར་དེ་འདྲ་གི་ཧ་ལས་པ་གི་བློས་གཏོང་ཆེན་པོ་བྱེད་རྒྱུ་དུས་དེ་འདྲ་གི་བློས་གཏོང་ཆེན་པོ་ནང་ལོགས་ལ་བློས་གཏོང་ཆེན་པོ་བྱས་པ་དེ་དང་གཅིག་ད་ལྟ་བར་དུ་ཡུ་ཁུ་རེན་ལ་ཧ་ལས་པ་གི་ལྟོ་གོས་ཆེན་པོ་གཏོང་རྒྱུ་དང་ད་མི་མང་དེ་ཚོ་ཡིན་ན་ལས་སྤྲང་མོ་གི་སྡུག་བསྔལ་སྤྲང་མོ་མྱོང་བསྡད་པའི་དེ་འདྲ་གི་ཐོག་ནས་བཤད་ཡོང་དུས་ཡུ་ཁུ་རེན་དེ་རང་བཞིན་གྱི་དམག་འཁྲུག་དེ་མཇུག་སྒྲིལ་ཡ་ལ་ཨ་ནི་ཅིག་བརྒྱ་ཆ་100་ནས་100་ཐམ་པ་བྱེད་ཐུབ་ཡ་གི་རེ་བ་ཁོ་རང་ཚོ་མོས་པ་ཡོད་བསྡད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཁོ་རང་ཚོ་གི་ཐོབ་རྒྱ་ཇུས་གཏོང་གི་ཐོག་ནས་གང་ལྟར་བློས་གཏོང་སྤྲང་མོ་དེ་འདྲ་གི་ཐོག་ནས་ཨ་ནི་ཅིག་ཐོབ་ཤེས་གཏོང་བསྡད་པའི་དེ་འདྲ་གི་ཐོག་ནས་ཡིན་དུས་ཨ་ནི་དེ་ཡི་ཡུ་ཁུ་རེན་གི་ད་རེས་རྒྱབ་པ་ཟེར་རྒྱུ་དེ་ཨ་ནི་ཅིག་མི་སྲིད་པའི་གི་རྒྱུ་མཚན་ཅིག་ཡོད་བསྡད་པ། ར་ཤི་ཡ་གི་སྲིད་པ་དེ་འདྲ་ཡིན་ན་ཁོ་རང་ཚོ་གི་སྔོན་མ་ནས་བཤད་བསྡད་པའི་གི་དོན་བྷ་སི་ཡོངས་རྫོགས་པ་ཟེར་རྒྱུ་ཟེར་དེའི་གི་ཐོག་ནས་བཤད་བསྡད་མི་འདུག་ད་དེའི་ད་ལྟ་འགག་ས་ལ་ཐུག་བསྡད་དུས་དེ་འདྲ་གི་ཁ་གཡོག་ཡག་ཆེད་དུ་ད་ར་ཤི་ཡ་གི་དེ་འདྲ་གི་བཤད་བསྡད་པ་ཡུ་ཁུ་རེན་མིན་པའི་གི་ཨ་ནི་ཅིག་དེའི་གི་རྒྱབ་ལོགས་ནས་རྒྱུ་མཚན་ག་རེ་ཡོད་ཟེར་ཙམ་རྒྱུ་མཚན་དེ་འདྲ་ཅིག་གི་ཐོག་ནས་ཁོ་རང་ཚོ་གི་ཞི་འགྲིག་འོང་ཡག་ཆེད་དུ་བློས་གཏོང་སྤྲང་མོ་དེ་འདྲ་ཅིག་བྱེད་ཡ་དུས་ད་དེ་འདྲ་ཁོ་རང་ཚོ་གི་བློས་གཏོང་བྱས་ནས་དེ་ཀོ་མིག་བཙུམ་ནས་ཆུར་མཆོང་བཞག་པ་དེ་འདྲ་གི་མ་ཡིན་པ་ཟེར་གྱི་རོ། ད་གང་ལྟར་དེ་འདྲ་གི་ཐོག་ནས་ཅིག་བཤད་ནོ་ལེ་རེད། དེ་ཡིན་ཙམ་པ་ད་དེ་ལ་ཨ་ནི་ཅིག་བདེན་པ་དབྱེ་བ་འབྱེད་རྒྱུ་ཟེར་ཡོད་ཀྱི་རེད་བ། དེ་ངོ་མ་རེད་འདུག་དང་མི་འདུག་ཟེར་ཡོང་དུས་ཙམ་པ་ད་ད་ལྟ་བཤད་ཚོད་ཐིག་རྒྱུ་དེ་ཁག་པོ་རེད། ད་ལྟ་བཤད་རྒྱུ་དེ་འདྲ་ཡིན་ན་ད་དམིགས་བསལ་གྱི་ཚན་རིག་རྒྱུན་མཐུད་ཀྱི་ཅིག་ཚོད་དཔག་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ཐོག་ནས་དེ་ཡིན་ཙམ་པ་ད་ཡག་ཤོས་དེ་ག་རེ་རེད་ཟེར་ན་ད་ངོ་མ་དེ་འདྲ་རེད་འདུག་དང་མི་འདུག་དེ་འཛམ་གླིང་རྒྱལ་སྤྱི་གི་ད་དམིགས་བསལ་གྱི་དེ་འདྲ་གི་ཐོག་ལ་ཞིབ་འཇུག་བྱེད་མཁན་གྱི་ད་སྒྲིག་འཛུགས་དེ་འདྲ་ལ་ཨ་ནི་ཅིག་གཙོ་བོ་ལས་ཀ་དེ་བཀོད་ནས་ད་ངོ་མ་ག་རེ་རེད་འདུག་མི་འདུག་ཟེར་གྱི་དེ་ཅིག་ཐག་གཅོད་བྱེད་ཐུབ་ན་ད་དེ་དགེ་མཚན་ཆེ་ཤོས་འདྲ་ཅིག་ད་ལྟ་གནས་སྟངས་དེ་འདྲ་རེད། ཡིན་པ་ཡིན་ནའི་ར་ཤི་ཡ་གི་བྱེད་སྲིད་ཇུས་གཞན་པ་གཅིག་དེ་ག་རེ་རེད་ཟེར་ན་དེ་རིང་ཕྱི་ཟླ་12ཀྱི་ཚེས་པ་29ཉིན་མོ་དེ་ལ་བསྐྱར་དུ་པུ་ཏིན་གྱིས་འགོ་ཁྲིད་པའི་གི་ ཨ་ནི་ཁོ་རང་ཚོ་གི་དམག་དཔོན་ཆེ་རིགས་ཚང་མ་ཚོགས་འདུ་ཅིག་ཚོགས་གི་འདུག་བ། ད་དེ་ནང་ལོགས་ནས་ཨ་ནི་ཁོ་རང་ཚོ་གི་ད་ལོ་2025་ལོ་གི་ལོ་ཁྱོན་ཡོངས་ཀྱི་ཨ་ནི་ར་ཤི་ཡ་གི་ད་ཡུ་ཁུ་རེན་དམག་རྒྱབ་ནས་ས་ཆ་དང་དེ་ནས་ཅི་ཟེར་དགོས་རེད་ཅིག་དམིགས་བསལ་གྱི་དཔུང་འཇུག་དེ་འདྲ་གང་འདྲ་གང་འདྲ་བྱེད་ཀྱི་ཡོད་མེད་ད་དེ་ཚོ་ལས་དོན་འདྲ་ཅིག་ཡར་བཤད་ཀྱི་འདུག་བ། དེ་ནས་ཙམ་པ་འདི་ནང་ལོགས་2025་ད་ལོ་ཧྲིལ་པོ་འདི་ནང་ལོགས་ལ་ཨ་ནི་ཅིག་ས་ཆ་ཐོག་ནས་བརྩིས་པ་ཡིན་ན་ཡུ་ཁུ་རེན་གྱི་ས་ཆ་སྤྱི་ལེ་གྲུ་བཞི་མ་6460་ཙམ་ཅིག་ཁོ་རང་ཚོ་བཙན་བཟུང་བྱས་ཡོད་པ་དང་མཉམ་དུ་ཨ་ནི་ཅིག་གཞིས་ཆགས་དེ་འདྲའི་ཁག་མི་འདྲ་བ་ཡིན་ན་དེ་ཚོ་ནང་ལོགས་ནས་334་ཙམ་ཡོད་པའི་ཁོ་རང་ཚོ་བཙན་བཟུང་བྱས་པའི་གི་དེ་འདྲ་གི་སྙན་ཐོ་སྤྲད་བཞག་པ་དེ་འདྲ་ཅིག་རེད་འདུག་སྐབས་དེ་དུས་པུ་ཏིན་གྱིས་སྐད་ཆ་བཤད་པ་ནང་ལོགས་ལས་ད་ལྟ་བ་ཡིན་ན་ཨ་ནི་ཁོ་གིས་མུ་མཐུད་ནས་ཨ་ནི་ཅིག་ཡུ་ཁུ་རེན་ནང་ལོགས་དཔུང་འཇུག་བྱེད་དགོས་ཚུལ་དང་། ཨ་ནི་ཅིག་མ་ཟད་པའི་གི་དོན་བྷ་སི་ས་ཁུལ་ཡོངས་སུ་རྫོགས་པ་ད་ལྟ་ཡིན་ན་བརྒྱ་ཆ་ཕལ་ཆེར་10་མ་ཟིན་ཙམ་ཅིག་ཡུ་ཁུ་རེན་གྱི་ལག་པར་ཡོད་བསྡད་པ་བཤད་བསྡད་ཀྱི་ཡོད་མ་རེད། དེ་ཡིན་ཙང་མ་འདི་ཚོ་ཚང་མ་ཡོངས་སུ་རྫོགས་པ་དེ་ངེས་པར་དུ་ཁོ་རང་ཚོ་བཙན་བཟུང་དགོས་རྒྱུར་བཀའ་གསར་པ་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་བསམ་རྒྱུ་ཆེ་ཁག་ནང་ལ་འགྲོ་བསྡད་པའི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙང་མ་ད་དེ་ཚོ་ལ་ལྟ་བ་ཡིན་ན་ར་ཤི་ཡ་གི་སྐད་ཆ་བཤད་རྒྱུ་དེ་གཞི་མེད་པའི་སྐྱོན་བརྗོད་དང་ཁ་གཡོག་བྱེད་ས་གི་དང་དེ་འདྲ་ཅིག་ཡིན་པ་མ་ཟད། ལྷག་པར་དུ་ཨ་ནི་ཅིག་དྲག་རྒོལ་ཆེན་པོ་ཅིག་ཡུ་ཁུ་རེན་ལ་བྱེད་རྒྱུ་གི་ཆགས་ཀྱི་ཡོད་དུས་ད་དེ་ལ་ཨ་ནི་ཅིག་ཞི་འགྲིག་གི་གནད་དོན་འདི་འདྲ་གི་ཐོག་ནས་ཨ་ནི་ཅིག་ཁོ་རང་ཚོ་ལ་གཞི་ཅི་ཟེར་གི་རེད། སྐྱོན་འཛུགས་བྱེད་ཡག་གི་གཞི་མེད་པའི་ཐོག་ནས་དྲག་རྒོལ་བྱས་པ་ཡིན་ན་ད་དེ་ཨ་མི་རི་ཀ་གི་ངོ་གདོང་ལྟ་དགོས་རྒྱུ་དང་གནད་དོན་མང་པོ་ཅིག་ཡོད་དུས་དེ་ཐད་ཀར་བཤད་ཐུབ་ཀྱི་མེད་པ། དེ་ཡིན་ཙང་མ་ད་དེ་འདྲ་གི་མགོ་སྐོར་ཡང་ན་གཞི་མེད་སྐྱོན་འཛུགས་ཀྱི་འོག་ནས་ཨ་ནི་ཁོ་རང་ཚོ་གི་ད་དགྲ་ཤ་ལེན་རྒྱུ་ལྷག་པར་དུ་སར་གེ་ལཱ་རོབ་ཟེར་ཡ་དེ་གིས་ན་ད་རེས་ཡུ་ཁུ་རེན་གྱི་འདི་འདྲ་གི་འཕུར་གྲུ་གི་དྲག་རྒོལ་བྱས་ཡོང་དུས་འདི་ལ་དགྲ་ལན་ལེན་ཡ་དེ་ཁོ་རང་ཚོ་གི་ཐག་གཅོད་ཚང་མ་བྱས་ཟིན་པ་མ་ཟད་ག་བ་ལ་ཡུ་ཁུ་རེན་གྱི་ག་བ་ལ་རྒྱག་དགོས་མིན་ཚང་མ་ཁོ་རང་ཚོ་གི་གྲ་སྒྲིག་འདང་ཚར་ཡིན་ཟེར་གི་འདུག་བ། དེ་ཡིན་ཙང་མ་དེ་གི་རྒྱབ་ལོགས་ལ་རང་བཞིན་གྱི་ཅི་ཟེར་གི་རེད་ད། ཅིག་ཐབས་ཇུས་རང་བཞིན་ལྡན་པའི་གི་ད་ལམ་ཁ་དེ་འདྲ་ཅིག་ཁོ་རང་ཚོ་གི་འདང་ཟིན་པའི་གི་གནད་དོན་ཆགས་བསྡད་དུས་ད་དེ་གཉིས་ཀྱི་ལྟ་བ་ཡིན་ན་ད་ལྟ་བར་དུ་བཤད་རྒྱུ་གི་ཐོག་ནས་རྒྱུ་མཚན་གྱི་ཐོག་ནས་ལྟ་བ་ཡིན་ན་ར་ཤི་ཡ་གི་བཤད་བསྡད་རྒྱུ་དེ་ཨ་ནི་ཅིག་ཧ་ཅང་ཅི་ཟེར་གི་རེད་གོ་གཞི་མེད་ཀྱི་སྐྱོན་བརྗོད་ཁོ་རང་ཚོ་ཕར་གཡོག་ཡག་ཆེད་དུ་མ་གཏོགས་གཞན་པ་གང་ཡང་མེད་པའི་གི་ད་ལྗིད་ཁོག་བཅག་པ་ཡིན་ན་གནད་དོན་དང་དྲིལ་བསྒྲགས་ཅིག་ཡིན་པའི་གི་སྤྱི་ཡོངས་ནས་ལྟ་ན་དེ་འདྲ་ཅིག་ཆགས་བསྡད་པའི་རེད། དེ་ཡིན་པ་ཡིན་ན་ད་ངོ་མ་ག་རེ་ཡིན་མིན་ཟེར་རྒྱུ་དེ་ད་རུང་ཡིན་ན་བཤད་ཚོད་མི་ཐིག་པའི་གི་གནས་ཚུལ་ཆགས་ནི་རེད། དེ་ཡིན་ཙང་མ་ད་དེ་ངོ་མ་ཆེམ་ཅིག་གི་ཡུ་ཁུ་རེན་གི་དེ་འདྲ་བྱས་ན་ད་ཁོ་གཉིས་བར་རོ་དེ་ནི་ཞི་འགྲིག་ཁྱོན་ནས་ཡོང་རྒྱུ་མེད་པའི་གི་ད་ཡང་ཅིག་གནད་དོན་འདྲ་ཅིག་རང་བཞིན་གི་ཆགས་ཡིན་པའི་གི་ཉེན་ཁ་ད་ཛ་དྲག་ཧ་ཅང་ཆེན་པོ་གི་སྐྱེ་མཚམས་དེ་ནི་ཟེར་གི་རེད་པ། དེ་འདྲ་ཅིག་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་འདྲ་དེ་འདྲའི་ཐོག་ཅིག་གནས་ཚུལ་སོགས་ང་ཚོ་ཉག་ཏག་ཏག་ཡང་ལོག་ཤོག་འོན་ཏེ་གནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།